Singular and plural nouns. Chapter གཉིས་པ་དེ་བྱས་ང་ཚོ་ར། དཔེ་ཆ་འདི་ང་ཚོ་མཐོང་མྱོང་ཡོད་ར། Singular དང་plural ང་ཚོ་ཁ་སང་དེབ་དང་པོ་ནང་ལ་ག་རེ་ཟ་མིང་གཞན་པ་ཅིག་བཞག་ཡོད་བསམ་སོང་། ཁོང་ཚོ་ཡང་གུག་ནང་ལ་གུག་རྟགས་ནང་ལ་bracket ནང་ལ་singular དང་plurals ལབ་བྲིས་ཡོད་ར། Singular ལབ་ན་གཅིག་ཚིག་ར། Plural nouns, plural ལབ་ན་མང་ཚིག་ར། ཡིན་ནའི་nouns ལབ་དེ་མིང་ཆགས་བསྡད་ར། ད་མིང་ལ་མིང་གཅིག་དང་མིང་གཉིས། ཨ་ནི་མིང་མང་པོ་ཡོད་མཁན་དེ་འདྲ་ར། ད་མིང་གཅིག་ཡིན་མིན་མང་ག་ར་མང་པོ་ཞིག་ལ་གོ་ཡ་ཡོད་འདྲ་ཡོད་ར། ད་singular ལབ་ད་ལྟ་plural ལབ་ད་ལྟ་ང་ཚོ་མིང་ཚིག་ལ་བསམ་བཏང་དགོས། ད་བྱ་ཚིག་ལབ་ཡོད་ར་ང་ཚོ་དྲན་པ་དང་། བྱ་ཚིག་ལབ་singular དང་plural ལབ་དེ་ང་ཚོ་ཡོད་རེད། ད་བྱ་ཚིག་གི་singular plural སུ་ལ་བལྟ་དགོས་རེད། བྱེད་པ་པོ་ལ་བལྟ་དགོས་ཡ། ད་ད་ལྟ་noun ལབ་དེ་ཁོ་མི་གཅིག་ཡིན་ན་singular ཆགས་བསྡད་ར། མི་གཉིས་གསུམ་ལས་ལྷག་པ་ཡིན་ན་ཁོ་plural ཆགས་བསྡད་ར། དེ་གནད་འགག་ཤ་ཡ་ཆེ་ར། མིང་ཚིག་ད་མིང་ཚིག་nouns ར། Nisha is going to the market with her mother. Look at her shopping list. ར་ནི་ཤ་ཨ་ནི་འགྲོ་ཡ་རེད། ད་is going to ལབ་འདི་ག་ལབ་རེད། འགྲོ་ཡ་ཡིན་པ་མ་འོངས་པ་སྟོན་དགོས་ད། འགྲོ་བཞིན་པ་མ་ལབ་དགོས་ར། འགྲོ་ཡ་རེད་ལབ་དེ་སྟོན་དགོས་དེ་མ་འོངས་པ། is going to ལབ་འདི་going to ལབ་འདི་ཚིག་འདི་མ་འོངས་པ་བྱེད་ཡ་ཡིན་ལབ་སྟོན་ཡ་ར། I'm going to Dharamsala next month. དེ་འདྲས་ལབ་ཆོག་ར། དེ་ལབ་དུས་ཙམ་པ་ལ་ཡང་ག་དུས་ནས་ཨོ་ing དུས་ད་ལྟ་བ་རེད། འདི་ད་ལྟ་སེམས་ཡ་ཅན་རྗེས་མ་སླེབས་འགྲོ་ར། དེབ་ང་ཚོ་གོམ་རེ་ཆེར་ཆེར་འགྲོ་ར། དེབ་གསུམ་པ་བཞི་པ་དེ་ནང་ལ་སླེབས་འགྲོ་ར། ད་ལྟ་སེམས་པ་ལ་བཞག་ཡ་ལ་འོ་དེ་མ་འོངས་པ་ཡ་སྟོན་ཆོག་རེད་བསམ་བཞག་འདྲ་ཟེར་ར། ཨ་མ་ལགས་མཉམ་དུ་ལ་ཁྲོམ་ར་ལ་འགྲོ་ཡ་རེད། དེ་ནས་འགྲོ་ཡ་ལ་look at her shopping list. Shopping list ལབ་ན་ཐོ་བྱེད་ར། ག་རེ་ག་རེ་ཉོ་དགོས་མེད་ར། ཉོ་ཡ་ཡི་ཐོ་དེ་ལྟ་ཤོག་ཨ། Shopping list ར། དང་པོ་དེ་apples, knives, bananas, pencils. Toothpaste, toothbrushes, onions, tomatoes, spoons. ར། ད་གང་ཟག་ལ་ག་རེ་འདུག་མང་ཚིག་འདུག་ར་མང་པོ་ཞིག་གོ་དགོས་རེད། Apples ལབ་དེ་ད་ཁོ་གཅིག་དེ་ཉུང་མ་རེད་བ། དེ་བྱས་དེ་ནང་བཞིན་pencil ད་ད་knives ལབ་དེ་ཁོ་ག་ས་དེ་གྲི་དང་མང་པོ་ཡོད་ཡིན་གྱི་ར། དེ་བྱས་apples knives དེ་སྐད་ཀྱི་སྒྲ་དེ་ཡོད་མ་རེད་ར། Knives, bananas, pencils. Knives ལབ་ན་གྲི་བྱེད་ར། དེ་ཚང་མ་ཤེས་ཡོང་བྱས། Pencil ལབ་ན་ཞ་སྨྱུག་བྱས། Toothbrushes ལབ་ན་སོ་འཁྲུད་བྱས། Onions ལབ་ན། བཙོང་བྱས། Tomatoes ལབ་ན་དེ་ང་ཚོ་tomato ལབ་ཡོང་། དེ་ནས་spoons ར། ཐུར་མ་ར། ད་དེ་ནས་ཧ་ལ་རེད། When we want to talk about more than one thing, we add s or es to the nouns. ར། ང་ཚོ་གི་སྐད་ཆ་བཤད་ཡའི་སྐབས་ལ་ཅིག་ཅ་ལག་གཅིག་དང་sorry གཅིག་ལས་མང་བ་སྐད་ཆ་བཤད་མཁན་ཕྲུ་གུ་ཡོད་ན། ང་ཚོ་ག་རེ་སྣོན་གྱི་རེད། s དང་es སྣོན་གྱི་རེད། སུ་ལ། To the noun. མིང་དེ་ལ། ར་དཔེ་ཆ་བཞག་ན་apple གཅིག་ལས་མེད་པ་ཅིག་apple མང་པོ་ཞིག་ལ་ཡིན་ན་apples ལབ་ན་ར། དེ་འདྲའི་རོ་ཞིག་ལ་བྱས། དེ་ནང་བཞིན་གྱི་knives གྲི་གཅིག་ལས་མང་བ་ཉོས་ཡིན་ན་knives ར། དཔེ་ཆ་བཞག་ན་one apple, four apples. One pencil, six pencils. ར། གཅིག་ཡིན་པ་ཡིན་ལ་s རྒྱག་དགོས་མེད་བྱས། ཨ་ནི། བཞི་དང་ལྔ་ག་ཚོད་ལ་ནི་གཉིས་དང་ག་ཚོད་ཡིན་པ་ཡིན་ལ་s རྒྱག་དགོས། ད་འདི་s དེ་es དེ་ག་དུས་རྒྱག་དགོས་ཀྱི་ཤེས་པ་ན། Apples ལབ་ལ་ཁོ་ག་རེ་ངེས་ལ་ཁོ་e འདུག་བ། ར། འོ་འདི་ཁོ་རང་འཇགས་བཞག་ཡ་བྱས་s སྣོན་ཡ་བྱས་ར། Pencils ལབ་ལ་ཁོ་ག་རེ་e མི་འདུག་བསམ་པ་ལ། ག་རེ་ཁོ་s རང་འཇགས་སྣོན་ཡ་བྱས། ང་ཚོ་ཡང་s ཡང་ན་es ཅིག་སྣོན་དགོས་ཡོད། དེ་ནས་brushes ལབ་ལ་ང་ཚོ་ཡང་es མེད་པ་ཡིན་ནའི་དེ་བ་སྣོན་དགོས་ད། ཁོ་སྒྲ་འདི་ལ་རག་ལས་སོ་ར། དབྱིན་ཇི་གི་སྒྲ་འདི་brushes shes ལབ་འདི་འདི་shes ལབ་འདི་e གི་སྒྲ་ཅིག་སླེབས་ད་བར་ལ་འོང་འདི་རྐྱེན་གྱིས་འདི་ཡོད་ཟེར་ར། ད་འདི་ཡི་སྒྲ་འདི་ག་རེ་ཟ་འདི། སྒྲ་དེ་རིང་བ་དེ་ཚོ་མང་ཆེ་es ལས་འགྲོ་ཆོག་ཆོག་ར། ངེད་ལ་e མི་དགོས་ལ་ཡིན་ད། One apple, sorry, one tomato, one tomatoes, tos ར། དེ་གི་ཡང་e ཐེ་བ་ལས་སོ། ད་འདི་ག་རེ་ག་རེ་ལ་ལྟ་ལ་ནི་ང་རང་ཞུས་ཚར་གོ་ག་ལོག་ར། ག་དུས་e རྒྱག་དགོས་རེད་ག་དུས་e མེད་ལ་འདི། དམིགས་བསལ་གྱི་དེ་ལ་སྒྲིག་གཞི་ཡོད་མེད་ད་ངས་ཧ་གོ་མ་སོང་ར། ཡིན་ནའི་མང་ཆེ་ད་གོམས་ནས་ཧ་གོ་འགྲོ་ར། ཀློག་གི་ཀློག་གི་ཀློག་གི་བྱས་ནས། Apple, pencil, toothbrush and tomato are singular nouns. ར། Apple དང་pencil དང་སུ་toothbrush, tomato དེ་ཚོ་གཅིག་ཚིག་རེད། ར། མིང་ཚིག་མིང་ཚིག་གཅིག་ཚིག་རེད། དེ་ནས་apples, pencils, toothbrushes and tomatoes are plural nouns. ཨ་ནི་s རྒྱག་རྒྱུ་དེ་ཚོ་es ཡང་ན་s རྒྱག་རྒྱུ་དེ་ཚོ་ག་རེ་ཁོ་ཚོ་མང་ཚིག་ཆགས་རེད་ར། མིང་ཚིག་མང་བ་ཆགས་འགྲོ་ར། གཅིག་ལས་མང་བ་ཡོད་རེད། སྟོན་དགོས་ར། Some plurals are different. ཡིན་ནའི་མང་ཚིག་ཅེས་ར་ད་མང་ཚིག་ཡི་མིང་ཚིག་ལབ་ར་ད། མིང་མང་ཚིག་ཡིན་ཡ་དེ་ཨ་ནི་ཁ་ཤས་ལོགས་ཀ་ཡོད་རེད་ད། When words end in F or EF ར། དམིགས་བསལ་གྱི་ད་ག་དུས་སྐབས་སུ་ལ་རེད། ཚིག་ག་རེ་མཐའ་ལ་ག་རེ་ཡིས་རྫོགས་ཀྱི་ཡོད་ན། F དང་FE གིས་རྫོགས་ཀྱི་ཡོད་ན། We form the plurals like this. ང་ཚོས་ག་རེ་བཟོས་ལབ་ན། ག་རེ་ན་བཟོས་ཀྱི་རེད་ལབ་ན། Shelf དེ། F དེ་བསུབ་བྱས་V སྣོན། འདི་སྒང་ལ་ES སྣོན་གྱི་རེད། Shelves མང་ཚིག་ཆགས་འགྲོ་ར། Two shelves. Shelf ལབ་ན་ང་ཚོ་དེབ་བཞག་ས་གི་པ་ཊམ་ལབ་དགོས་རེད། དེ་འདྲ་ལ་ལབ་ཆོག་ར། འདི་ནས་knife ར། གྲི་ལ། Knife གཅིག་གྲི་གཅིག་ལ་knife བྱས། ད་ཡང་འདི་ལ་FE དོ། FE དེ་ཕར་བསུབ་བྱས་V བྱས་ES སྣོན་བྱས་knives. Five knives བྲིས་ས་ར། ད་འདི་ང་ཚོ་སྒྲིག་གཞི་རོ་དེ་ཐལ་བ་སྦྱངས་ད། ཁ་སང་ང་ཚོ་འདི་ངས་དེབ་དང་པོ་དེ་ནང་ལ་singular དེ་ཚོ་ལ་plural ལ་བསྒྱུར་དུས་ཙམ་པ་ལ་S སྣོན་གཅིག་པོ་ཡིན་པ། ར། S དང་ES ཡིན་བསམ་སོང་ར། ད་ད་ལྟ་ལ་ང་ཚོ་ཐལ་བ་ག་རེ་སྦྱངས་རེད། ཁ་སང་ངས་འདི་སྐབས་སུ་ལབ་རྒྱུ་བྱུང་བསམ་སོང་། ཚིག་ཁ་ཤས་མིང་ཚིག་ཁ་ཤས་ཡང་དེ་འགྱུར་བ་འགྲོ་དགོས་ཡ་འགྲོ། ག་དུས་ན་ES དང་S ཡོད་མེད་རེད། ད་དཔེ་ཆ་བཞིན་དེ་ལ་འགྲོ་ཤ་ཞིག་ན་ཡང་འདི་སྒྲིག་གཞི་འགྲོ་ཤ་དང་F དང་FE ཡོད་པ་ཡིན་ན་ང་ཚོས་VES རྒྱག་དགོས་རེད། ར། F དེ་བསུབ་བྱས། F དང་FE དེ་བསུབ་བྱས་VES རྒྱག་དགོས་རེད། འདི་མང་ཚིག་ཆགས་འགྲོ་ར། འདི་ནང་བཞིན་ཚིག་མང་པོ་ཡོད་ར། Wife, wives ར། བུད་མེད་བཟའ་ཟླ་ལ་wife ལབ་ར། དེ་ནང་བཞིན་གྱི་ག་རེ་ཡོད་རེད། F ནས་འགོ་བཙུགས་རྒྱུ། ད་འདི་ཡོད་འདི་ཡོད་ར། ང་དྲན་གྱི་མི་འདུག Wolf, wolves ར། དེ་ནང་བཞིན་གྱི་ག་ས་སྤྱང་ཀི་ལ་wolf ལབ་ར། Wolves མང་ཚིག་གལ་ཆེ། དེ་ཚོ་ཏོག་ཙམ་བསམ་བཏང་ཡིན་ན། དེ་ནས་if a word ends in Y ད་ཡང་གནད་འགག་གཅིག་སླེབས་ཡོད་རེད། ད་གནད་འགག་གཉིས་པ་དེ་ག་རེ། གལ་སྲིད་ཚིག་འདི་Y གིས་རྫོགས་ཀྱི་ཡོད་ན། We drop the Y and add IES ར། ད་གལ་སྲིད་ང་ཚོ་ཚིག་འདི་Y ཡོད་པ་ཡིན་ན། མིང་ཚིག་ཅིག་Y ནས་Y གི་མཐའ་དང་རྫོགས་ཀྱི་ཡོད་ན། ང་ཚོ་ག་བྱེད་རེད། Drop ལབ་ན་གཡུག་པ་ར། ད་Y དེ་གཡུག་བྱས་ང་ཚོ་ག་རེ་སྣོན་གྱི་རེད། IES སྣོན་གྱི་རེད། དཔེ་ཆ་བཞག་ན་cherry། Cherry ལབ་ན་ང་ཚོ་ཤིང་ཏོག་དམར་པོ་འབྲུ་ཆུང་ཆུང་ཞིག་ར། རྡ་རམ་ས་ལ་ནས་བཙོང་ཡ་ཡོད། དེ་ལ་cherry ལབ་ར། Cherry འདི་Y ཡོད་དུས་ཙམ།